འབད་པ་བྱས་པ་ལ་འབྲས་བུ་ཞིག་མེད་ན་མི་གཞན་ལ་ཕན་པ་ཇི་ལྟར་བྱེད་ཞེས་པ་གི་ད་རང་གིས་རང་ལ་རེ་བ་ཉམས་མོ་ཞིག་དེ་ལ་བརྟེན་ནས་ད་ལྟ་སྤྱི་ཚོགས་སྟེང་ནས་འདི་ལྟ་བུའི་ལྟ་ཚུལ་དང་རེ་བ་བཟུང་བ་འདིས་ང་ཁོ་ན་མ་ཡིན་པར་ང་ཚོ་ཚང་མ་ལ་ད་ལྟ་ལྟ་བུའི་རེ་བ་བཟུང་བ་ཞིག་ང་ཚོ་དགེ་རྒན་རྣམས་ཀྱིས་སློབ་ཕྲུག་ཡག་པོ་ཟིག་བསྐྱངས་བཏང་ན། ཁྱིམ་བདག་གིས་ད་ང་ཚོ་ལ་རེ་བ་བཅོལ་ཞིག་དགེ་རྒན་ཁྱོད་བཅོལ་ནས། ད་ཁྱོད་བཅོལ། ཡོད་རྒྱུ་འཛིན་གྲྭ་གཞན་པ་ན་ཡོད་རྒྱུ་བཅོལ་རྒྱུ་ཁྱོད་ལ་བཅོལ་དགོས་ན། ས་ཆ་གཅིག་དང་ཉེ་བོ་ཡིན་ན་དེ་བཅོལ་ཆོག་ཆོག་རེད། དེ་མ་ཡིན་ཀྱང་ས་ཆ་གཅིག་མ་ཡིན་པ་ཉེ་བོ་གཅིག་མ་ཡིན་པ་གྲོང་ཚོ་གཅིག་མ་ཡིན་པ་ཁྱོད་ལ་བཅོལ་དགོས་ན། ཁྱིམ་བདག་དེ་དག་ཐམས་ཅད་ཀྱིས་ད་རེ་བ་ཁྱོད་བཟུང་བ་ཐོག་ཐག་ཞིག་རྒྱུ་མཚན་དེ་འདྲ་ཡིན་ནོ་ད། ཁྲི་ཀ་ས་ཆ་གི་སློབ་གསོ་ཡར་ར་འགྲོ་མི་འགྲོ། ང་ཚོ་འདིར་བཞུགས་ཀྱི་དགེ་རྒན་ཁྱེད་རྣམ་པ་ལ་རག་ཁྱེད་རྣམ་པ་གིས་རང་གི་སློབ་མ་ལ་སློབ་ཁྲིད་ཡག་པོ་ཞིག་བྱས་ན། ཚེ་འདི་ཕྱི་གཉིས་ཀྱི་དོན་ཐམས་ཅད་ད་བདེ་བླག་ཏུ་འགྲུབ་པ་ཁོ་ཐག་ཡིན། དེ་འདྲ་ཡིན་ནང་ན་ད་ང་ཚོས་དགེ་རྒན་ཞེས་པ་དེ་ནི་མིས་བཀུར་འོས་པའི་ལས་གནས་ཤིག་ཡིན་མོད། བཀུར་མི་བཀུར་ང་ཚོ་རང་ལ་རག་ལས་པ་རེད། མི་ཞིག་གིས་བཀུར་དགོས་ན་ང་ཚོས་མི་གཞན་ལ་བཀུར་འོས་པ་གི་ལས་ཀ་ཅིས་ཀྱང་བྱེད་དགོས་པ་རེད། རང་གིས་གཞན་ལ་གུས་འོས་པ་གི་ལས་ཀ་ཅི་ཡང་མ་བྱས་པར་བཀུར་འདོད་ཀྱི་བསམ་བློ་ཡོད་པ་དང་གཞན་གྱིས་ང་ལ་ངེས་པར་གུས་དགོས་ཞེས་པ་གི་རེ་བ་ཞིག་བཅངས་པ་དེ་ནི་རེ་བ་སྟོང་ཟད་ཡིན་ལ། དེ་ནི་མ་འོངས་པ་ལ་ཡང་འབྱུང་དཀའ་བ་གི་ད་དོན་མེད་ཀྱི་བྱ་བ་ཞིག་རེད། རྒྱུ་མཚན་དེ་འདྲ་ཡིན་ནོ་ལྟ་བུ་ད། ང་ཚོས་རང་ཉིད་ཆུང་ཆུང་ཞིག་ཏུ་མ་སེམས་པར། རང་ཉིད་བྱིས་པ་རྣམས་ཀྱི་བློ་སྣ་ཡ་རབས་ལ་སྐུལ་བ་དང་། བྱིས་པ་རྣམས་ཀྱི་རྒྱུད་ཀྱི་མ་འོངས་པ་གི་མ་རིག་པ་གི་མུན་པ་སེལ་བའི་སྒྲོན་མེ་ལྟ་བུ་ཨ་ཅེ་ང་དང་ཨ་མ་ང་དང་ཨ་བོ་ཁྱོད་དང་ཨ་ཁུ་ཁྱོད་ཡིན་བསམ་ནས་ང་ཅག་གི་བྱིས་པ་དེ་དག་གི་རྒྱུད་ལ་བག་ཆགས་ཟབ་མོ་ཞིག་དང་། ནུས་པ་ཁྱད་པར་བ་ཞིག་སྐྲུན་མི་ཐུབ་རུང་། རང་ཉིད་ཀྱིས་བྱིས་པ་དེ་དག་གི་ཐ་ན་སྐྲ་འཆིང་ལུགས། མིག་གི་ལྟ་ལུགས། གོམ་པ་སྤོ་ལུགས། ལྭ་བ་གྱོན་ལུགས་དེ་ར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 ེ་ཙམ་བསྒྲུབས་ན་ཡང་། དེ་ང་ཚོ་དོན་དག་བཟང་བོ་ཞིག་ཏུ་འགྲུབ་པ་རེད། དགེ་རྒན་ཞེས་པ་གི་སྤྱིར་ལས་འདི་གསེར་ལྟ་བུར་བསྒྲུབས་ན་སྒྲུབ་ཆོག་ཆོག་ཡིན་ལ། གསེར་ཡིན་པ་ལ་གཡའ་ཅན་དུ་བསྒྲུབས་ན་ཡང་ཉེན་ཁ་ཆེན་པོ་ཡོད་པ་རེད། རྒྱུ་མཚན་དེ་འདྲ་གི་དབང་གིས་སློབ་མ་རྣམས་ཀྱི་དོན་དང་འབྲེལ་བ་གི་ལས་ཀ་ཟིག་ལ་འཕྲོད་ན། དགེ་རྒན་རང་གིས་མྱིག་གིས་རིག་རུང་མ་མཐོང་ཁ་དང་། དགེ་རྒན་རང་གིས་ཤེས་རུང་མ་ཤེས་ཁ་ཡིན་ན་ད་མི་འགྲིག་གི། སྐབས་ལ་ལ་ང་ཚོ་དེ་འདྲ་མང་པོ་ཐུག་གི། འཛིན་གྲྭ་ཞིག་གི་ནང་འགྲོ་དུས་སུ། འཛིན་གྲྭ་གི་སྒོ་ཁ་ན་ཤོག་ཧྲུལ་ཡོད་ན། གཞན་པ་ཞིག་རིག་ནི་མ་རེད། འཛིན་བདག་གིས་རིག་ནི། སློབ་གྲྭ་གི་སྒོ་ཁ་ན་ཁྱིམ་ལྕགས་ཡོད་ན། སློབ་གཙོ་གིས་རིག་ཡོད། དགེ་རྒན་གཞན་པ་གིས་རིག་ནི་མ་རེད། དེ་དག་ཚང་མ་གིས་རིག་ན་ད་འགྲིག་གི། ཚང་མ་གིས་རིག་ན་འགྲིག་གི། རྒྱུ་མཚན་ནི་དེ་ན་ད་རང་གི་སེམས་པ་ཟིག་མཐོང་གི་ཡོད་མེད་ད་ཧ་གོ་གི། གལ་ཏེ་ང་ཚོ་རང་ཉིད་ཀྱི་རང་གི་སློབ་གྲྭ་གི་ར་བའི་ནང་དུ་སྤྱོད་པ་ངན་པ་ཞིག་ཡོད་པ་ཁྱེད་མི་རིག་ན་ངས་རིག་པ་དང་ངས་མི་རིག་ན་ཁྱོད་རིག་པ་རེད། ཀུན་གྱིས་དེ་ལྟ་རྟོག་བྱེད་མཁན་ཞིག་ཡོད་ན། དེ་ནི་ད་ང་ཚོ་ཚང་མ་སློབ་གྲྭ་དེ་ལ་ཤ་ཚ་བའི་རྟགས་རེད། སྤྱིར་བྱིས་པ་ཞིག་ཁྱོད་ཀྱི་འཛིན་གྲྭ་ནང་ན་ཡོད་ཀྱང་ཁྱེད་མ་ཤེས་ཀྱང་ངས་ཤེས་ནས་བྱིས་པ་དེ་འགྲོ་ལུགས་འདུག་སྟངས་ལ་སོགས་པ་ཡོ་བསྲང་བྱེད་པའི་ཆེད་དུ་ལས་ཀ་ཞིག་བྱེད་པ་ཡིན་ན། ཁྱོད་སློབ་གྲྭ་དེ་དང་སློབ་མ་དེ་ལ་ཤ་ཚ་བའི་རྟགས་རེད། དེ་ལྟར་སྔོན་མཚོ་ལྷོ་ཁུལ་གྱི་འབྲིང་རིམ་དགེ་འོས་སློབ་གྲྭ་གི་བོད་ཡིག་དགེ་རྒན་ཐམས་ཅད་ལ་ད་དེ་ལྟ་བུའི་ད་བསམ་བློ་དང་སྤྱོད་པ་ཡོད་ཅིང་། སྐབས་ཐོག་དེ་ད་སློབ་གྲྭ་དེ་ན་སློབ་མ་སྟོང་ཕྲག་དུ་མ་ཡོད་པའི་ནང་ནས་ཡོད་ཚད་ཀྱི་བོད་ཡིག་དགེ་རྒན་ཟེར་ན་ད་སྐྲག་ནི་རེད། བཀུར་ནི་རེད། གུས་ནི་རེད། དགེ་རྒན་ཐམས་ཅད་ཀྱིས་ཀྱང་སློབ་མ་གི་སྐད་རྒྱག་ལུགས་དང་། ཐ་ན་ལམ་ལ་འགྲོ་དུས་སུ་ཡང་སློབ་མ་དེ་དག་ལ་ཨ་རོ་ཨ་རོ་ཟེར་བ་གི་ད་ལྟ་རྟོག་བྱེད་ཀྱི་ཡོད་པ་རེད། དེ་དང་འདྲ་བར་ང་ཚོས་དུས་དང་རྣམ་པ་ཀུན་ཏུ་དགེ་རྒན་ཞིག་ཡིན་ན་དགེ་རྒན་ཞིག་ལ་འགན་ཞིག་ཡོད་ལ། དགེ་རྒན་ཞིག་ན་དགེ་རྒན་ཞིག་གི་སྒྲུབ་རྒྱུའི་ལས་ཀ་ཞིག་ཀྱང་ཡོད་པ་རེད། དེ་ལྟ་བུ་ཡིན་ན་ད། ང་ཚོ་སློབ་གྲྭ་ཟེར་བ་དང་ས་ཁུལ་ཟེར་བ་དང་བཟང་ན་རང་གི་གཟི་བརྗིད་རེད། དཔེར་ན་འུ་ཅག་སྟོང་ཆེན་སློབ་གྲྭ། སྟོང་ཆེན་སློབ་གྲྭ་ཧྲ་ཡ་དེ་ཟེར། ང་ར་སྟེང་ནས་བསྡད་མྱོང་བ་དེ་ཟེར་ན་ད་ཁྱོད་ར་སྟེང་གི་བཟང་མོ་ཆི་རེད་ལ། སྟོང་ཆེན་སློབ་གྲྭ་ད་ཆོག་ན། ད་དཔེར་ན། བཀྲ་ཤིས་ཐང་ན་སློབ་གྲྭ་ལོ་མ་རེད། འོ་ངས་བཀྲ་ཤིས་ཐང་སློབ་གྲྭ་དེ་མ་ཟེར་ན་ཡང་ཁོང་ཚོ་བཤད་ཀྱི་ཟེར། ཨོ་བཀྲ་ཤིས་ཐང་སློབ་གྲྭ་ད་ཟེར། རེ་འགའ་དེ་ཡིན་རུང་ར་མགོ་མ་སྨད་ཁོ་ཚ་ཟེར་ན་འགྲིག་པ་མ་རེད། ཨ་ཡ། རྒྱུ་མཚན་དེ་དག་གི་དབང་གིས་ང་ཚོས་སློབ་གྲྭ་གི་སྙན་པ་སྲུང་བ་དང་། ས་གནས་ཀྱི་གཟི་བརྗིད་རྩོད་པ། མི་རིགས་ཀྱི་ལ་རྒྱ་རྩོད་པ་དེ་ང་ཚོ་ཚང་མ་ལ་རག་ལས་པ་རེད། ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་རང་གི་ལས་ཀ་དེ་ལ་འབད་པ་བྱས་ན། དེ་ལྟ་ང་ཚོས་རང་གི་གང་ཞིག་སྒྲུབ་པའི་དོན་དེ་དང་དོན་དེ་ལ་གཏད་པའི་སྒོ་མོ་འདི་ལ་ཡོན་སྤྲད་པ་རེད། རང་གིས་སྒྲུབ་ཐུབ་པའི་ལས་ཀ་མི་སྒྲུབ་པ་དང་། རང་གིས་བྱེད་པའི་ལས་ཀ་མི་བྱེད་པར། ད་ཟླ་ཕོགས་ཙམ་བརྩིས་པ་ཡིན་ན་དེ་གོར་ཟིན་རེད། གོར་ཟིན་རེད། རྒྱུ་མཚན་དེ་དག་གི་དབང་གིས་ད་ང་ཚོ་ཚང་མས་སྤྱིར་རང་གི་ལས་ཀ་ལ་འབད་པ་བྱེད་ཀྱི་ཡོད་པ་རེད་མོད། ད་ཁ་སང་དེ་རིང་ང་ས་ཆ་གང་ང་སོང་ནས་གཏམ་བཤད་མཁན་ཟིག་གི་ལོག་ད་ལོག་སློབ་གསོ་བ་ཟིག་གི་ལོག་ད་ལོག་མ་གཞི་ཡིན་རྒྱུ་ད་མང་ཚོགས་དེ་དག་དང་དགེ་རྒན་དེ་དག་ཐམས་ཅད་ལ་དྲན་སྐུལ་ཞིག་ཡེད་ཡོད། སེམས་ལ་བསྐྱུར་འགྲོ་བའི་དོན་དེ་ཡིད་ལ་སྔོན་ལ་ཤར་རྒྱུ་ཟིག་གི་དྲན་པ་ཟིག་གི་རྒྱུ་ཆ་དེ་ད་དེ་རིང་ང་འདི་ཡོང་བ་ཡིན། རྒྱུ་མཚན་དེ་འདྲ་ཡིན་ནོ་ད་གི་ད་ང་ཚོ་ཚང་མས་འབད་པ་བྱེད་དང་། ད་དུང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་བོ་རེད། སྤྱི་ཚོགས་ཀྱི་ཁོར་ཡུག་བཟང་བོ་རེད། ཁྱིམ་བདག་རྣམས་ཀྱི་བསམ་བློ་ཀྱང་རིམ་བཞིན་ཇེ་བདེ་ཇེ་བཟང་ལ་འགྲོ་བ་རེད། དེའི་སྐབས་ལ་ད་ང་ཅག་གི་སློབ་མ་གཅིག་བསྐྱངས་ན་ཡང་མི་རིགས་ཀྱི་གདོང་ཐག་དཀའ་བ་ཞིག་བསྐྱངས་པ་ཡིན་ལ། སློབ་མ་གཅིག་ལྡོག་ན་ཡང་མི་རིགས་ཀྱི་ལས་ཀ་བྱེད་པའི་སློབ་མ་ཞིག་ད་སྒོ་ཕུད་བཏང་ཞིང་། དེ་འདྲ་ཡིན་ནོ་ད་གི་ད་སློབ་མ་སྐྱོང་རྒྱུ་གཙོ་བོ་འཛིན་པ་ལས་སློབ་མ་ཕུད་རྒྱུ་རྩ་དོན་འཛིན་མི་ཉན་གི། ཡ། 2005་གི་ལོ། ང་མི་རིགས་དགེ་འོས་སློབ་གླིང་གི་སློབ་གཙོ་གཞོན་པ་གི་འགན་འཁུར་བ་ནས་ད་ལྟའི་བར་དུ་ལོ་ངོ་12་གི་རིང་གང་ད་མི་རིགས་དགེ་འོས་སློབ་གླིང་ད་སློབ་མ་གཅིག་ད་སྒོ་ཕུད་མྱོང་བ། སྒོ་ཕུད་མྱོང་། དེ་ད་ད་ལྟའི་བར་དུ་ངའི་སེམས་ཀྱི་སྡུག་བསྔལ་ཅིག་ཡིན་རྒྱུ་ནི་སྒོ་མ་ཕུད་ལ་ད་ང་སློབ་གྲྭ་ཡར་གཏུག་བཏང་ནས་ད་ང་བཀོད་པ་མེད་ལ་ད་གཞན་གྱི་ཕུད་གོ་ཅིག་ད་ང་ཁ་རོག་འདུག་གོ་ད་ང་གཏུག་བཏང་ཟིག་མོ། ཡ། དེ་ནས་ད་སློབ་མ་དེ་ད་ངས་ད་ལྟ་ར་སློབ་མ་དེའི་གནས་ཚུལ་ག་འདྲ་ཡིན་དེ་རེ་གོང་གི་འདྲི་ག་ར་འདྲི། ད་ད་ལྟ་ར་ཁྱོད་ཅིག་མི་ཉན་ནི་འདུག་དེ་ནས་བཟུང་ད་སློབ་མ་དེའི་མདུན་ལམ་ད་བརླག་དང་བརླག་དེ་མ་གཏོགས་ད་སློབ་མ་ཕུད་མ་མྱོང་། ཕུད་མ་མྱོང་། དེ་དང་འདྲ་བར་འུ་ཚོ་དགེ་རྒན་སུ་དང་སུ་ཞིག་ཡིན་རུང་། འཛིན་གྲྭ་ཞིག་གི་ནང་ནས་རིམ་གྱིས་སློབ་མ་ཚོ་ཁྱམས་མ་ནང་ནས་བྲོ་འཁྲབ་འཁྲབ་བས་ད་ཡིན་གི། ཆག་ར་ཅན་པོ་ད་ཁ་མ་ར་ཨེ་ཡོང་གི། ཨ་ཉིག་གི་མ་ལྟ་ར། ཨོ་ཡ། ཁྱམས་མ་ཁ་ཡ་ར་སྐྱི་ཡ་ར། ཨོ་ཡ། ཆག་ར་དེ་ར་ཡ་ར་ནང་ང་ཡ་ར་ཡོང་གི་ཞོག་ར། ད་བཟང་ནི་ཞིག་དེ་ལྟ་བུའི་ད་སློབ་མ་གཅིག་གི་རྒྱུད་ཀྱི་ཁྱད་ཆོས་ཡར་སྐུལ་བྱེད་པ་ལ། ཅི་ནུས་གང་ཐུབ་ཀྱི་ནུས་པ་འདོན་པ་ལས། ད་རིམ་གྱིས་རིམ་གྱིས་ད་ད་ཐེངས་ཀྱི་དོན་དེ་ཁག་ཞིག་གི་ཡ་མ་ར་གཉིས། དེ་ནས་ད་དོན་དེ་ཁག་ཞིག་གི་མ་ར་གཉིས། རྗེས་མ་ནས་ད་བུད་མེད་ཀྱི་བོད་ཀྱི་བྲོ་ལ་སོགས་པ་འཁྲབ་པའི་སྐབས་སུ་ད་ནང་གི་རྡོ་སག་ཆག་ར་དེ་མོ་དེ་དེ་གི་དེ་གི་ཁ་ལ་ཡིན་པ་དེ་དང་འདྲ་བར། ད་ཁྱེད་འདི་གཞན་པ་གི་སློབ་མ་དེ་སྒོ་ཕུད་རྒྱུ་ར་ཡང་ན་འགྲོ་གི་འཇུག་རྒྱུ་དེ་ལྟར་ཁྱེད་བསམ་བློ་གཏོང་མི་ཉན། ཨ་ཡ། དེ་ད་ཕ་མ་ར་དེ་རེད། ད་ཅི་ད་སྐྱ་ཡིན་ད་ཧ་མེད་ད་ངས་རེ་བ་བཅོལ་རྒྱུ་ད། ཞ་ཡི་ཕྱི་ལོ་ཆུང་ངུ་བཅོལ་རྒྱུ་མ་གཏོགས་ཕྱི་ལོ་ཆེ་བོ་ད་ཕན་ཐོགས་མེད་གི། ཆི་གོ་ཡ་ཕྱི་ལོ་ཆུང་ངུ་བཅོལ་ཕན་ཐོགས་འདུག་ཨ་ཡ། ད་ཕྱི་ལོ་ད་ཕན་ཐོགས་མེད་གི། རེ་བ་ཞིབ་མོ་བཅོལ་གོ་མི་ཤེས་ཡ། ཨ་ལེ། ལ། དེ་ནོ་ལྟ་བུ་ད་འུ་ཆོ་སྤྱིར་བཏང་གི་ད་ཟས་ཟིག་གི་ནང་ལ་ཟ་རྒྱུ་ཟིག་ར་གཡུག་རྒྱུ་ཟིག་ཡོད་མ་རེད། སློབ་མ་ཟིག་གི་ནང་ལ་དོར་རྒྱུ་ཟིག་ར་སྐྱོང་རྒྱུ་ཟིག་ཡོད་མ་རེད། རྒྱུ་མཚན་དེ་འདྲ་ཡིན་ནོ་ལྟ་བུ་ང་ཚོ་ཚང་མས་ཡོད་ཚད་སློབ་མ་ལ་སྦྱང་བ་ཟེར་བ་དེ་དུས་དང་རྣམ་པ་ཀུན་ཏུ་སློབ་གྲྭ་ནང་འཇུག་དགོས་པ་ཁོ་ན་ཙམ་མ་རེད། སྤྱིར་རང་གིས་ལུས་ངག་ཡིད་གསུམ་གྱི་ལས་ཀ་གང་དང་གང་ཞིག་བྱས་པ་ཐམས་ཅད་སློབ་མ་དེ་ཡ་རབས་དགེ་བ་གི་ལམ་ལ་བསྐུལ་བ་དང་། སློབ་མ་དེ་ཉིད་སྤྱི་ཚོགས་ལ་མ་འོངས་པར་ཕན་མི་ཐོགས་རུང་གནོད་པ་བྱེད་མཁན་ཞིག་མ་ཡིན་པ་ཅིག་སྐྱེད་སྲིང་བྱེད་ཐུབ་སོང་ན་དགེ་རྒན་དོན་དག་འགྲུབ་སོང་ཞིག་མི་འཇོན་ཐང་ཅན་ཏག་ཏག་སྐྱེད་སྲིང་བྱེད་པ་ཧ་ཅང་དཀའ་མོ་རེད། དེ་ལྟ་བུའི་ནུས་པ་ང་ཡོད་ནི་མ་རེད། ཁྱེད་ཆོ་ར་དཀའ་ནི་རེད། རེད་དེ་ནི་ང་ཅག་གི་རང་ཉིད་ཀྱི་སློབ་མ་ཞིག་ཡིན་པའི་དུས་སྐབས་དེ་སློབ་མ་དེ་ཁ་ལ་སློབ་གསོ་ཡོད་པ་དང་སློབ་མ་དེ་ལ་སློབ་ཁྲིད་དང་ལྟ་རྟོག་ཡོད་པ་དེས་མ་འོངས་པ་ན་སློབ་མ་དེ་སྤྱི་ཚོགས་ཀྱི་སྟེང་གི་གཤེད་མ་དང་ས་ཆ་གི་ཇག་པ། ཁྱིམ་ཚང་གི་ཞབས་འདྲེན་དུ་མ་ལོག་ན་ད་མི་སྐྱོང་དང་། མི་སྐྱོང་དང་། དེ་ལྟ་བུའི་ལས་ཀ་ཞིག་ད་ང་ཚོ་དགེ་རྒན་ཞིག་གིས་ཅིས་ཀྱང་སྒྲུབ་དགོས་པ་གི་ད་དོན་དག་གལ་ཆེན་ཞིག་རེད། འོ་ཡ། དེ་ན་ད་དེ་ལྟར་ཡིན་ན་ང་ཚོ་ལ་སྤྱི་ཚོགས་སྟེང་དུ་དགེ་རྒན་ལྕགས་ཐར་རྒྱལ་ཁྱོད་ལས་ཁྱོད་གུས་པ་མ་བྱས་རུང་ར། ད་སྤྱི་ཚོགས་ཀྱི་སྟེང་ན་ང་ཚོ་གོ་གནས་ཡོད་པ་རེད། དེ་ལྟ་བུའི་སྐབས་ན་ཁྱོད་ཁ་བཏགས་འཐེན་མཁན་མེད་རུང་། མི་སྣ་དེའི་རྒྱུད་ན་ཁྱོད་ཀྱི་བྱས་རྗེས་ཡོད་པ་རེད། མི་སྣ་ཞིག་གི་རྒྱུད་ན་ཁྱོད་ཀྱིས་བྱས་པའི་ལས་ཀ་གི་འབྲས་བུ་ཡོད་ན། ཁྱོད་ཀྱི་དགོས་པ་དེ་ཚེ་འདི་མ་ཡིན་པར་ཚེ་ཕྱི་མ་ལ་ཡང་འགྲོ་བ་རེད། ཡ། རྒྱུ་མཚན་དེ་འདྲ་གི་དབང་གིས་ད། སྤྱིར་མྱི་གི་མཚན་སྙན་གྲགས་དང་མྱི་གི་དགེ་བ་ཅི་བྱས་ཐམས་ཅད་དེ་མིག་གིས་མཐོང་རྒྱུ་ཡོད་པ་ཞིག་ཡིན་པ་མ་རེད། གཞན་གྱི་རྒྱུད་ན་དེ་ལྟ་བུའི་ཆ་རྐྱེན་ཞིག་ཡོད་པ་ཡིན་ན། ད་ང་ཚོས་དེ་ལྟ་བུའི་ལས་ཀ་ཞིག་ད་བྱས་ཟིན་པ་རེད། རྒྱུ་མཚན་དེ་དག་གི་དབང་གིས་ང་ཚོ་མི་སུ་དང་སུ་ཞིག་ཡིན་ཡང་ཚང་མ་གིས་དགེ་བ་སྒྲུབ་པ་མ་གཏོགས་སྡིག་པ་སྒྲུབ་མཁན་ཡོད་ནི་མ་རེད། སྡིག་པ་ཟེར་བ་དེ་ནི། ད་རང་གི་སྐབས་ལ་ལ་མ་ཤེས་བཞིན་དུ་ད་སྒྲུབ་པ་རེད། ང་ངོ་མ་འུ་ཆོ་དགེ་རྒན་བ་མ་དགོན་ཆེན་རྒྱལ་པོ་ནི་ཅོག་གི་ཆོ་བོད་ཡིག་གི་རྒན་རེད། སྐབས་ཐོག་དེ་ངས་སྐད་ཆ་དེ་འདྲ་ཟིག་བཤད་ཡོང་བ། སྤྱིར་གློ་བུར་ར་མྱི་ཟིག་གིས་རྐུས་བྱས་བཏང་ཟིག་གློ་བུར་ར་གཞན་དབང་ཟིག་གིས་མྱི་ཟིག་གིས་མྱི་ཟིག་བསད་བཏང་ཟིག་ངས་ད་རུང་དུ་བཤད་མ་རེད་མི་འདོད་གི། རྐུས་མ་བྱས་ན་མྱི་རང་ཉིད་ཀྱི་སྲོག་ཤོར་བའི་ཉེན་ཁ་ཡོད་ན་ད་ཐབས་མེད་ལ་ད་ཐབས་ཤིག་ཡོད་པ་ནི་རྐུས་བྱེད་པ་དེ་རེད། ད་དེ་རྐུས་བྱེད། དེའི་རྗེས་ནས་དེའི་རྐུས་དེ་ཁོ་ན་མ་ཡིན་པར་རྐུས་ཡུན་རིང་བྱས་ན་ད་ཁི་ག་རྐུན་མ་རེད། མྱི་ངན་པ་རེད། རྐུས་ལན་གཅིག་བྱས་པ་གི་དེ་རྐུན་མ་ཡིན་ཟེར་ཆོག་ནི་མ་རེད། ཨོ་ཡ། དེ་རྐྱེན་སྣ་ཚོགས་ཤིག་ཡོད་ན་ཐང་། དེ་དང་འདྲ་བར་ཡང་སྐབས་ལ་ལ་ཅིག་གཞན་ལ་ལོག་པ་གི་ཅིག་བརྒྱབ་བཏང་ཟིག་བརྒྱབ་ནི་མ་ཚད། རྐྱེན་དུ་མ་ཟིག་གི་དབང་གིས་གྲི་ཚག་ཟིག་ཡིན་བཏང་ཟིག་རེད་ཅེ་ན། སྐབས་དེ་དེ་ལྟ་བུའི་ཡོད། དེའི་དབང་གིས་དེ་ན་འདྲ་གི། རྐྱེན་འགའ་ཞིག་གི་དབང་གིས་དེ་ལྟར་མ་བྱེད་མི་ཆོག་པ་དང་མ་བྱས་ན་ཐབས་གཞན་མེད་པ་ལྟ་བུ་མཚོན་ན་དོན་གཞན་པ་ཟིག་རེད། ད་ང་ཚོ་དགེ་རྒན་རྣམས་ལ་མཚོན་ན་ད་རང་ཉིད་དགེ་རྒན་གྱི་གོ་གནས་སྟེང་དུ་བསྡད་བཞིན་དུ། དེ་རིང་སློབ་མའི་མགོ་གཡོག་སང་ཉིན་སློབ་མའི་མགོ་གཡོག་གནངས་ཉིན་འདུག་ཐུབ་ཡིན་འགྱོ་ཐུབ་ཡིན། ད་ལོ་འཛིན་གྲྭ་འདི་འགྱོ་ཐུབ་འདུག་ཐུབ་ཡིན། ནི་རྗེས་མ་ནས་འགྱོ་ཐུབ་འདུག་ན་དེ་ད་ངས་བལྟས་ན་ད་འཇིག་རྟེན་ཁམས་ཀྱི་ཆེས་གཏེ་བོ་ངན་པ་ད་གཤེད་མ་ཐ་ཤལ་ད་དེ་རེད། རྒྱུ་མཚན་ནི་རང་ཉིད་མྱི་སྐྱོང་བ་ལ་བསྐོས་པ་དང་མྱི་སྐྱོང་བའི་འགན་ཁུར་ཡོད་བཞིན་དུ། མྱི་ལེགས་པའི་ལམ་ལ་མི་སྐྱོང་བར་ངན་པའི་ལམ་ལ་འཇུག་པ་དང་། ལེགས་པའི་ལས་ཀ་མི་བྱེད་པར་ནམ་རྒྱུན་ངན་པའི་ལས་བྱེད་པ་དེ་དག་བསམ་བཞིན་དུ་ད་ལས་ཀ་དེ་བྱས་པ་རེད། དེ་རིང་སློབ་ཁྲིད་ཡག་པོ་ཞིག་མ་བྱས་ན། སློབ་སྤྱི་དོ་དམ་པ་ཚང་མས་ལ་ད་གུ་ཡངས་གཏོང་དགོས་ས་ཡོད་ནི་ཞིག་རྒྱུ་མཚན་གང་རེད་ཟེར་ན། ཡོད་བ་ནི། སེམས་མ་སྡུག་བསྔལ་བྱུང་བ། དེ་འདྲ་གི་དོན་དུ་གློ་བུར་བྱུང་དང་ཟེར། ད་ད་ནང་སློབ་ཁྲིད་ཅིག་ཡིན་སོང་ཟེར། མདང་དགོང་ཨ་ཕ་ཨ་མ་དེ་འདྲ་ན་ཚ་བྱུང་དང་སྨན་ཁང་ང་བསྐྱལ། དེ་མོ་ཡིན་ན་གི་གྲ་སྒྲིག་ཡག་པོ་ཟིག་ཡེད་མ་ཐུབ་ཟེར། ད་ནང་སློབ་གྲྭ་ནང་ཡོང་བའི་སྐབས་དེ། དགེ་རྒན་གྱིས་ད་རུང་ཁ་ལག་ར་ཟོས་མེད་གི། གཉིད་ཅོག་ར་ཞུ་ཐུབ་མེད་གི། དེ་མོ་ཡིན་ན་གུ་ཡངས་གཏོང་དགོས་ཟེར། ད་རུང་དེ་ལྟ་བུའི་སེམས་ན་སྡུག་བསྔལ་དང་ཁྱིམ་ན་དཀའ་ཁག་ཆེན་པོ་ཞིག་ཡོད་ཀྱང་། དུས་ཚོད་ལྟར་དུ་སློབ་མ་རྣམས་ཀྱི་མདུན་ན་ཕེབས་པ་དེ་དགེ་རྒན་ཞིག་ཡིན་པའི་རྟགས་རེད། འོན་ཀྱང་། དེ་རིང་སློབ་ཁྲིད་ཡག་པོ་མི་བྱེད། སང་ཉིན་སློབ་ཁྲིད་ཡག་པོ་མི་བྱེད། ཟླ་བ་གི་ཁ་ཟླ་བ་དང་ལོ་ལ་ལོ་གི་ཁ་སློབ་ཁྲིད་ཡག་པོ་མི་བྱེད་ན། དེ་ད་དགེ་རྒན་གྱི་གྲས་ནས་ལེན་དགོས། ཨོ་ཡ། དེ་ད་ཆི་རེད་འདུག་ཟེར་ན། ད་སློབ་མ་གི་མདུན་ནས་ད་བཞག་ན་འགྲིག་ནི་མ་རེད། དེ་ད་གུ་ཡངས་གཏོང་ས་གཅིག་ཀྱང་ཡོད་ནི་མ་རེད། ཁྱེད་ལོ་གཅིག་ལ་སློབ་ཁྲིད་ཡག་པོ་མི་བྱེད། ལོ་རིམ་གཅིག་ལ་སློབ་ཁྲིད་ཡག་པོ་མི་བྱེད། ན་ནིང་སློབ་ཁྲིད་ཡག་པོ་མི་བྱེད། ད་ལོ་སློབ་ཁྲིད་ཡག་པོ་མི་བྱེད། གུ་ཡངས་དང་ཆ་རྐྱེན་བསྐྲུན། བཟོ་དབྱིངས་ཅི་འདྲ་ཞིག་ཀྱང་ད་དུང་བསྒྱུར་རྒྱུ་མེད་ན། དེ་ད་གཤེད་མའི་ནང་གི་གཤེད་མ་དང་གཤེད་མའི་ནང་གི་ཡང་མ་རེད། ཨོ་ཡ། དེ་ད་ང་ཚོ་མཉམ་འཇོག་དགོས་ཀྱི་ད་དོན་དག་གལ་ཆེན་ཞིག་རེད། ཨོ། དེ་འདྲ་མ་བྱས་ན་ད། ད་ང་ཚོས་ལས་ཀ་ཅི་བྱས་ཐམས་ཅད་དགེ་བ་ལ་འགྱུར་བའི་དབང་གིས། སྤྱིར་གུས་པ་ཟེར་བ་དེ་ཚེ་ད་ལྟ་མིན་རུང་ཕྱི་མ་ནས་ཐོབ་པ་ཡིན། སློབ་མས་མིན་རུང་ཁྱིམ་བདག་གིས་བྱེད་པ་རེད། ས་ཆ་འདི་ན་མིན་རུང་ས་ཆ་གཞན་ནས་བྱེད་པ་རེད། ཨོ་ཡ། དེ་རྒྱུ་མཚན་གང་ལ་ཐུག་པ་རེད་ཟེར་ན། རིན་ཆེན་རང་ལ་ཡོད་དུས་རིན་ཆེན་རང་ངོ་མ་ཤེས། ད་ཆོ་རང་གི་དགེ་རྒན་གྱི་ཁྱད་ཆོས་རང་གི་སློབ་མ་གིས་ཤེས་མ་རེད། རེད་ཀྱང་སློབ་མ་དེ་མ་འོངས་པ་ན་མཐོ་རིམ་སློབ་འབྲིང་དང་སློབ་ཆེན་དང་ས་གནས་གཞན་པ་ལ་སོང་བའི་སྐབས་སུ་ད་གཞན་དང་གཞན་བསྡུར་ན་དེ་ལ་ཁྱད་པར་བ་གི་ཡོན་ཏན་ཞིག་དང་འཇོན་ཐང་ཞིག་ཡོད་པའི་སྐབས་སུ། ཨོ་ད་ས་ཆ་འདི་ཁྲི་ཀ་ནས་བྱུང་བའི་སློབ་མ་ཅིག་རེད། ད་ལོ་གི་སློབ་མ་འདི་ཁྲི་ཀ་ནས་བྱུང་བ་ཡིན་པར་མ་ཟད། དེ་ན་ནིང་གི་དེ་ཡང་ཁྲི་ཀ་གི་ཡིན་མོ། དེ་ཡང་དེའི་ནུབ་མོ་དེ་ཡང་ཁྲི་ཀ་གི་ཡིན་མོ། ད་ས་ཆ་གི་རྒྱན་གི་ལོག་ལ་ཡོང་། དེ་དང་དེའི་དབང་གིས་ད་ང་ཚོས་ད་དེའི་སྐབས་དེ་ལ་ད་སློབ་མ་རྣམས་ཀྱིས་ར་ཡ། ད་སྔན་ཆད་དགེ་རྒན་ང་འདི་འདྲ་ཟིག་ཐུག་མྱོང་བ་ར། དགེ་རྒན་དེ་དག་གི་སློབ་ཁྲིད་ནན་མོ་བྱས་པ་དེ་མ་ཤེས་ཟིག་ར། ད་ལྟ་ས་ཆ་འདི་རིགས་ལ་ཡོང་བའི་དུས་ན་ད་དགེ་རྒན་འདི་རྣམས་ཀྱི་བཀའ་དྲིན་ད་ངོ་མ་བཟོད་གླགས་བྲལ་བ་རེད་ཞེས་པ་ན་ད་གཟོད་ད་གུས་པ་ཟིག་ད་གཏིང་ནས་ཆོད་ཡོང་། དགེ་རྒན་བཀའ་དྲིན་དེ་ལྟར་དྲན་ཡོང་། རྒྱུ་མཚན་དེ་དག་གི་དབང་གིས་སྤྱིར་ང་ཚོ་ཁྱིམ་བདག་ཡག་པོ་ཞིག་ལ་མ་ཁྲིད་ཀྱང་། སློབ་མ་རྣམས་ཀྱིས་གནས་སྐབས་འདི་ང་ཚོ་ལ་དྲིན་ལན་ཡག་པོ་ཞིག་མི་བྱེད་ཀྱང་། དགེ་རྒན་ལ་ཕྱོགས་རིས་མེད་པ་དང་། དགེ་རྒན་དེ་ལ་སུན་སྣང་མེད་པའི་སྒོ་ནས་དུས་དང་རྣམ་པ་ཀུན་ཏུ་སློབ་མའི་རྒྱུད་ལ་དགེ་བ་སྣ་གཅིག་སྐྱེད་པ་དང་། སློབ་མའི་རྒྱུད་ལ་རྩིས་འབྲས་གཅིག་བརྩི་རུ་འཇུག་པ་དང་། སློབ་མའི་རྒྱུད་ལ་ཐ་སྙད་གཅིག་གི་གོ་དོན་གྲོལ་བར་བྱེད་པ་ལ་སོགས་པའི་ལས་ཀ་ཆུང་བ་ནས་འགོ་བརྩམས་ཏེ་ལས་ཀ་ཆེན་པོ་བརྩི་དགོས་པ་རེད། རི་བོའི་མིང་ལ་རྡུལ་བརྩེགས་ཟེར་བ་ལྟར་དུ་རྡུལ་ཕྲན་རེ་རེ་བསགས་ནས་རི་བོ་བྱུང་བ་དང་། རྒྱ་མཚོའི་མིང་ལ་ཆུ་གཏེར་ཟེར་བ་ལྟར་དུ་ཆུ་ཐིགས་རེ་རེ་བསགས་ནས་ད་རྒྱ་མཚོ་བསགས་པ་ཡིན་པའི་དབང་གིས། དགེ་རྒན་ཞིག་སློབ་མའི་སེམས་ལ་ཇི་འདྲ་ཡིན་པ་དེ་ཡང་ཉི་མ་ཞིག་ལ་དགེ་རྒན་གྱི་མཚན་སྙན་གྲགས་ཇེ་མཐོར་མི་འགྲོ་ལ། དོན་ཆེན་གཅིག་གིས་སློབ་མ་རྣམས་ཀྱིས་ཁྱོད་ལ་གུས་པ་བཟོ་ཐུབ་ནི་མ་རེད། དེས་ན་རྡུལ་ཕྲན་བསགས་པ་དང་ཆུ་ཐིགས་བསགས་ནས་རི་བོ་དང་རྒྱ་མཚོར་གྱུར་པ་བཞིན་དུ། དགེ་རྒན་གྱི་ལས་ཀ་དེ་ཉིན་ནས་ཉིན་དང་ཟླ་ནས་ཟླ། ལོ་ནས་ལོ་ལ་བར་མ་ཆད་ན། དགེ་རྒན་ནི་ནམ་ཡིན་ཡང་མི་རིགས་ཀྱི་རིག་གནས་འདྲེན་པའི་བྱེད་པོ་ཡིན་ལ། སློབ་མ་རྣམས་ཀྱི་རྒྱུད་ཀྱི་མ་རིག་པ་གི་མུན་པ་སེལ་བའི་སྒྲོན་མེ་ལྟ་བུར་འགྱུར་བ་རེད། རྒྱུ་མཚན་དེའི་དབང་གིས་འདིར་བཞུགས་ཀྱི་མ་རིག་གི་འདུན་མ་སྐྱོང་བའི་བྱེད་པོ་རྣམ་པ་དང་། སློབ་མ་རྣམས་ཀྱི་རྒྱུད་ཀྱི་མ་རིག་པ་གི་མུན་པ་སེལ་བའི་སྒྲོན་མེ་ཁྱེད་རྣམ་པ། ངོ་མ་སྐུ་ཚེགས་འོ་བརྒྱལ་མྱོང་སོང་། རྒྱུ་མཚན་སློབ་ཆེན་གྱི་སློབ་མ་སྐྱོང་བ་ལ་བལྟས་ན། སློབ་འབྲིང་གི་སློབ་མ་སྐྱོང་བ་དཀའ་བ་རེད། སློབ་འབྲིང་གི་སློབ་མ་སྐྱོང་བ་ལ་བལྟས་ན། སློབ་ཆུང་གི་སློབ་མ་སྐྱོང་བ་ད་ཧ་ཅང་དཀའ་མོ་རེད། དགེ་རྒན་གྱི་ཐ་ན་ད་ལྷ་ལ་སོགས་པ་ཁ་བདག་ཡེད་དགོས་ག་ཨོ་ཡ། དེ་འདྲ་ཡིན་པའི་དབང་གིས་ད་ད་ལྟ་ང་རང་སློབ་གྲྭ་ཆེན་མོ་ཞིག་ན་དགེ་རྒན་ཆེན་མོ་ཞེས་པ་གི་མིང་གཡར་མ་ཞིག་ལ་བརྟེན་ནས་གནས་ཡོད་པ་འདི་ཁྱེད་རྣམས་ཀྱིས་བསྐྲུན་པའི་རྨང་གཞིའི་སྟེང་དུ་བྱུང་བ་ཡིན་པའི་དབང་གིས། དགེ་རྒན་ཁྱེད་རྣམ་པ་ན་སྙིང་ཐག་པ་ནས་ནམ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡོད་ལ། ཁྱེད་རྣམ་པའི་སློབ་མ་སྐྱོང་བ་གི་རྒྱུན་དུ་ཡང་ངས་ཀྱང་ལས་གང་དུ་ས་ཆ་གང་དུ་ལས་ཀ་གང་ཞིག་བྱས་ཀྱང་། དགེ་རྒན་ཁྱེད་རྣམ་པས་སྐྱོང་བའི་སློབ་མ་དེ་ལ་རང་ནུས་ཅི་ལྕོགས་ཀྱིས་ནུས་པ་ཞིག་སྒྲུབ་ཐུབ་ཐུབ་ལ་ད། དུས་ད་ལྟའི་བར་དུ་འབད་པ་བྱས་མྱོང་ལ། མ་འོངས་པ་ལ་ཡང་ཅི་ནུས་གང་ཐུབ་ཀྱི་འབད་པ་བྱེད་ངེས་ཡིན། ད་བཀའ་དྲིན་ཆེ། ཡ། དེ་ན་གོང་ནས་རང་རེའི་བོད་ཀྱི་བརྡ་སྤྲོད་རིག་པའི་མཁས་དབང་། ངེས་པ་དོན་གྱི་སློབ་གསོ་བ། དགེ་རྒན་ཆེན་མོ་ལྕགས་ཐར་རྒྱལ་ལགས་ཀྱིས། འདིར་བཞུགས་ཀྱི་དགེ་རྒན་རྣམ་པ་ལ། སེམས་བསམ་པའི་སྟེང་ནས་རང་ས་རང་ཡུལ་གྱི་ད་ལྟའི་རང་རེའི་དགེ་རྒན་རྣམས་ཀྱི་དངོས་ཡོད་ཀྱི་གནས་ཚུལ། དེ་ནས་རང་རེའི་བོད་ཀྱི་སློབ་གསོའི་སྤྱིའི་གནས་བབ་ལ་སོགས་པ་ལ་དམིགས་ཏེ། ད་རང་རེའི་སློབ་གྲྭ་གི་གོ་སྒྲིག་བྱས་པའི་ཁ་བྱང་། ཀུན་སྤྱོད་ལེགས་ལ་གཞན་གྱི་མིག་དཔེར་འོས་ཞེས་པ་འདི་དག་འདི་དོན་ཚན་ལྔའི་སྟེང་ནས་ད་ཏག་ཏག་ཆུ་ཚོད་3་གི་རིང་གི་འདི་དག་འདི་བརྗོད་བྱ་འདི་གཞིར་བཟུང་སྟེ་དང་དེ་རིང་སེམས་བསམ་པའི་སྟེང་ནས་ད་རེ་བ་ཟེར་ན་འདྲ་གི་ཡང་ན་བསླབ་བྱ། འདིའི་ནང་དོན་འདི་དག་འདི་ཡིན་ན་ཧ་ཅང་གི་གནད་འདུས་པ། ཚིག་གི་སྡེབ་ལེགས་པ། དཔེ་དོན་ཁ་གསལ་བ། ཡིད་ཀྱི་དང་བ་འདྲེན་པའི་གསུང་གི་བདུད་རྩི། ལན་བརྒྱར་མྱངས་ཀྱང་ཡིད་ཀྱི་ཚིམ་པ་མེད་པ་འདི་འདྲ་ཞིག་གནང་བ་འདི་ལ། བདག་ཅག་གི་སྐལ་བ་བཟང་བའི་སྲས་སུ་སྨིན་པར་གྱུར་པས་ལྷག་བསམ་རྣམ་དག་གི་སྒོ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། གཙོ་བོ་ངེད་ཅག་རྣམས་ཀྱི་རྗེས་ཕྱོགས་ཀྱི་སློབ་ཁྲིད་མི་སྐྱོང་གི་ལས་དོན་ཁྲོད་དུ། ཁོང་གིས་གནང་བའི་གདམས་པ་རྨད་དུ་བྱུང་བ་འདི་ཡིད་ཀྱི་རྒྱན་དུ་བཟུང་སྟེ། རང་དཔེ་གཞན་སྟོན་དང་། སྤྱོད་ལམ་ཚུལ་ལྡན། ལྷག་བསམ་དཀར་བའི་སྤྱོད་པ་ལྷུར་བླངས་ནས། སོ་སོས་འདིར་བཞུགས་དགེ་རྒན་རྣམས་ཀྱིས་གཞན་ཕན་གྱི་ལས་དོན་འདིའི་ཁྲོད་ནས་རང་ཉིད་ཀྱི་མི་ཚེའི་རིན་ཐང་མངོན་འགྱུར་འབྱུང་བར་བརྩོན་པ་མཐའ་གཅིག་ཏུ་བྱེད་དགོས་འདུག་ལྷག་པར་དུ་དེང་སང་དངོས་པོའི་དཔལ་ཡོན་འཕེལ་རྒྱས་གློག་ལྟར་མྱུར་ན་ཡང་། བསམ་བློའི་དཔལ་ཡོན་ཉམས་རྒུད་ཀྱི་གནས་སུ་ལྷུང་བཞིན་པའི་དུས་སྐབས་འདི་དང་། ཡང་ན་འཛམ་གླིང་གི་ཤར་ནུབ་རིག་གནས་དང་ཕྱི་ནང་རིག་གནས་ཀྱི་ཐོག་ཏུ་སྣ་ཚོགས་མཉམ་དུ་བསྲེས་ཏེ་གདོང་ཐུག་རྒྱག་པའི་དུས་རབས་འདི། འཛམ་བུ་གླིང་གོ་ལ་ཧྲིལ་བོ་གཅིག་གྱུར་ཅན་དུ་འགྱུར་བའི་དུས་རབས་འདི་ལྟ་བུ་ཟིག་མཚོན་ན། འཛམ་གླིང་ཡོངས་འགྱུར་ལྡོག་སྣ་ཚོགས་ཟིག་གི་སྐབས་འདི་མོ་ལ་འཁེལ་ཡོད། དེས་ན་རང་རེའི་ནང་གི་ཆོས་རེད་ན་ཁྲོད་ན་ཡང་ཕ་མེས་ཡང་མེས་ནས་བརྒྱུད་པའི་རང་གི་གོམས་སྲོལ་དང་ ཡང་ན་འདུ་ཤེས་འཛིན་སྟངས། ཐ་ན་རིན་ཐང་ལྟ་ཚུལ་སོགས་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་བྱུང་ཡོད། དེ་ལྟར་ན་དགེ་རྒན་ཞིག་ཡིན་པའི་ངོས་ཐད་ནས་གཞན་ཕན་གྱི་བསམ་བློ་བོར་བ་འདི་དག་འདི་གོང་ནས་དགེ་རྒན་གྱིས་གསུངས་པ་ནང་བཞིན་ཧ་ཅང་གི་འཇིགས་སུ་རུང་བའི་དོན་དག་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་ངོ་མ་བདག་ཅག་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཀྱང་སྙིང་རྗེ་མེད་པ་ལམ་དུ་བསྟན་པ་ཚང་ཞེས་གསུངས་པ་བཞིན་སྙིང་རྗེ་ནི་ཤིན་ཏུ་ནས་གལ་ཆེ། སྙིང་རྗེ་ཡོད་ན་ད་གཟོད་ཐབས་ལམ་སྣ་ཚོགས་ཤིག་ངང་གིས་འབྱུང་སྲིད་པ་དེ་ཆོས་ཉིད་ལྟ་བུ་རེད། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ཀྱང་མ་གྱུར་རིགས་དྲུག་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་བར་འདོད་པའི་སྙིང་རྗེ་ཆེན་པོ་ལ་བརྟེན་ནས་ད་གཟོད་བསྡུ་བའི་དངོས་པོ་བཞི་དང་ཕར་ཕྱིན་དྲུག་དང་ལམ་གྱི་རིམ་པ་གསུམ་ལ་སོགས་པ་གཏན་ལ་ཕབ་པ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལའང་གཞན་ལ་བརྩེ་བའི་སྙིང་རྗེ་ཆེན་པོ་ཞིག་ལྡན་ན། སློབ་མ་ལེགས་པའི་ལམ་དུ་ཁྲིད་པ་ལ་ཐབས་ལམ་རྣམ་པ་སྣ་ཚོགས་ཤིག་འབྱུང་སྲིད་པ་དག་ནི་ཆོས་ཉིད་རེད། དེ་བས་རང་ཅག་དགེ་རྒན་ཞིག་ལ་མཚོན་ན་ཆེས་གལ་ཆེ་བ་ནི་ལྷག་བསམ་དང་སྤྱོད་ལམ་རེད། དེ་བཞིན་དུ་དགེ་རྒན་ཞིག་ལ་མཚོན་ན་ལྷག་བསམ་ཡོད་པ་ཙམ་གྱིས་མི་ཆོག་པར་ལག་ལེན་དངོས་ཀྱི་སྟེང་ནས་ཉམས་ལེན་བྱེད་རྒྱུ་དེ་དེ་ལས་ཀྱང་ཧ་ཅང་གི་གལ་ཆེ་བ་རེད། གོང་ནས་དགེ་རྒན་གྱིས་གསུངས་པ་ནང་བཞིན་དུ་དགེ་རྒན་ཁོང་རང་ལ་མཚོན་ན་ཡང་ལྷག་བསམ་དེ་ཁོ་ན་ཡོད་པ་ཙམ་མ་ཡིན་པར། མི་ལོ་36་གི་དགེ་རྒན་གྱི་ལས་ཀའི་སྟེང་དུ་ཉིན་མཚན་དབྱེར་མེད་དུ་གཞན་ཕན་གྱི་སྤྱོད་པ་ལྷུར་བླངས་པས་ད་གཟོད་མདོ་དབུས་ཁམས་གསུམ་ན་ཁོང་གི་ཕོ་ཉས་ས་སྟེང་ཡོངས་སུ་ཁྱབ་པ་དང་། ཁོང་གི་སློབ་གསོའི་སྙིང་སྟོབས་དང་རིག་གཞུང་གི་སྙིང་སྟོབས་ལ་ཀུན་གྱིས་རྗེས་སུ་ཡི་རང་བྱེད་བཞིན་ཡོད་པ་ད་ལྟ་ང་ཚོའི་མིག་མཐོང་ལག་ཟིན་དུ་གྱུར་ཡོད་པ་འདི་འདྲ་རེད། དེ་བས་ཁོང་གི་མཛད་པ་ཁོང་གི་བྱ་སྤྱོད་འདི་ལ་ང་ཚོས་ངེས་པར་དུ་སློབ་སྦྱོང་བྱེད་དགོས་པ། འདི་ལག་ལེན་དུ་འབེབས་དགོས་པ། རྗེ་བདག་ཉིད་ཆེན་པོས་ཀྱང་། རྣལ་འབྱོར་ངས་ཀྱང་མྱ་ངན་འདས་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་པ་ནང་བཞིན་དུ། བདག་ཅག་ཀྱང་ཁོང་དང་འདྲ་བར་དགེ་རྒན་ལེགས་པོ་ཞིག་བྱེད་དགོས་ན། རྒན་ལྕགས་པའི་གི་བསམ་བློ་དང་ཁོང་གི་སྤྱོད་པ་བླ་ན་མེད་པ་འདི་ཉིད་ལ་སློབ་སྦྱོང་བྱས་ཏེ། ད་རང་ཉིད་ཀྱི་རིན་ཐང་ལྡན་པའི་མི་ཞིག་བྱ་འདོད་ན། ཁོང་གི་འཆད་ཁྲིད་འདི་ལ་དེ་རིང་འདི་ནས་ཉན་པ་ཙམ་གྱིས་མི་ཆོག་པར། ཁོང་གི་ལེགས་པའི་ཡོན་ཏན་ཆུ་གཏེར་ལྟ་བུ་དེ་ཆུ་གཏེར་ལྟ་བུ་ཙམ་ཞིག་རང་གི་རྒྱུད་ལ་ལེན་ཐུབ་ན། ད་གཟོད་དེ་རིང་ང་ཅག་ས་ཆ་འདི་ནས་དེ་ནོ་གི་འཆད་ཁྲིད་གང་མི་དགོས་ལ་ཡོང་འགྲོ་སོང་ཟིག་གཞན་ཕན་གྱི་ལས་དོན་རླབས་པོ་ཆེ་འདིའི་ནང་ནས་རང་ཉིད་ཀྱི་མི་ཚེ་མངོན་འགྱུར་བྱེད་པའི་གོམ་པ་དང་པོ་ཡང་སྤོས་བཏང་ཟིན་འདུག་གི། ཁོང་གི་ད་ཐེངས་ཀྱི་འཆད་ཁྲིད་འདིའི་ཁྲོད་ནས་ཁོང་གི་སྨྲ་བརྗོད་དག་པའི་ཚིག་གི་འགྲོས་རིམ་རེ་རེའི་བ་སང་དང་བརྩེ་དུང་དང་སྤོབས་པས་ཕྱུག་པའི་སྐད་གདངས་ཀྱི་བར་ནས། ང་ཚོའི་དགེ་རྒན་ཟིག་ལ་ལྡན་དགོས་པའི་ཆ་རྐྱེན་ལྷག་བསམ། སྤྱོད་ལམ་གྱི་ཐད་ནས་ད་ཨ་ཆོ་རི་ཀ་མཉམ་དུ་ཡུན་རིང་གནས་དགོས་པའི་ད་བླ་ན་མེད་པའི་བསླབ་བྱ་རིན་པོ་ཆེ་ནང་དུ། ང་རང་གིས་ལྟ་ཚེ་ན་བསླབ་བྱ་འདི་དག་འདི་བསླབ་བྱ་ནོར་བུའི་ཕྲེང་བ་འདི་དག་འདི་ཨ་ཆོ་མི་ཚེ་གི་བརྒྱུད་རིམ་རིང་མོའི་ཁྲོད་ནས་མགྲིན་པའི་རྒྱན་ཆ་རུང་བའི་བྱ་བའི་ལག་ལེན་གྱི་ཁྲོད་ནས་ཕྱོགས་སྟོན་གྱི་སྒྲོན་མེ་ལྟ་བུ་ཞིག་ཏུ་འགྱུར་ཐུབ་པའི་རེ་བ་ཡང་ཡང་བྱས་པ་ཡིན། མཇུག་མཐར་ངས་འདི་ནས་འདིར་བཞུགས་དགེ་རྒན་ཡོངས་ཀྱི་ཚབ་བྱས་ཏེ་རྒན་ཁོང་གི་ལྷག་བསམ་གྱི་མཛུབ་སྟོན་ལ་བཀའ་དྲིན་ལན་འཇལ་ཞུ་འདོད་ལ། རྒན་ཁོང་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཁོང་གི་གཞན་ཕན་གྱི་ལྷག་བསམ་གྱི་ཆུ་རྒྱུན་དྭངས་མོ་ལས་གངས་ཅན་ཁ་བ་རི་བའི་ལྗོངས་འདིར་མཚར་སྡུག་རྣམ་པར་བཀྲ་བའི་གངས་ལྷ་མེ་ཏོག་ཁྲི་སྟོང་མང་པོ་སྔར་ལས་ཀྱང་ས་ཁྱབ་རྡོ་ཁྱབ་ཏུ་གྱུར་བའི་སྨོན་འདུན་ཞུ་རྒྱུ་དང་། རྒན་ཁོང་གི་མཛད་འཕྲིན་གྱི་འོད་སྣེ་གཏན་དུ་ཉམས་པ་མེད་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན།